ད་གློ་བུར་དུ་རྣམ་པ་ཚོ་ལ་ཡང་གནས་ཚུལ་ཆུང་ཆུང་ཅིག་ཞུ་འདོད་བྱུང་སོང་ར། རྩ་བའི་ད་ལྟ་ངའི་ས་ཆ་ལ་ད་ལྟ་སྔ་པོ་ཞེ་པོ་རེད། ཞོགས་པ་ཆུ་ཚོད་5་དང་སྐར་མ་18་རེད་ར། རྩ་བའི་སོ་སོའི་ལས་ཀ་དང་ཆུ་ཚོད་6་དང་སྐར་མ་20་ཕྱེད་ཀ་ནང་ལ་མར་ཐོན་དགོས་ཀྱི་ཡིན་ནའི་ད་སྔ་པོ་ཞེ་པོ་ཅིག་ཡར་ལངས། རྒྱུ་མཚན་ག་རེ་ཟེར་ན་རྣམ་པ་ཚོ་ལ་གནས་ཚུལ་གལ་ཆེན་པོ་ཅིག་མ་བཤད་རང་བཤད་འདྲ་བོ་ཞིག་རེད་ཤག་འདི་ཡིན་གཅིག་མིན་གཅིག་ང་ཚང་མས་ཀྱི་གནས་ཚུལ་གལ་ཆེན་པོ་དེ་ཧ་གོ་དགོས་ཡས་ཅིག་རེད་ཤག་བསམ་གྱི་ཡོད་ར། ཨ་ནི་དེ་འདྲའི་ཅིག་ཐོག་ནས་ད་འདུག་སེ་བྱས་ནས་སླེབས་པ་ཡིན། ད་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཁ་སང་ང་རང་ཚོ་བོད་མིའི་རང་དབང་སྒེར་ལངས་ཐེངས་63་པ་དེ་རྣམ་པ་ཚང་མ་ད་ང་རང་ཚོ་གི་ད་བོད་པ་གནས་སྡོད་བྱེད་སའི་ས་ཆ་ཚང་མ་ལ་ཡ་འདུག་སེ་སྲུང་བརྩི་བྱས་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་འདི་རྣམ་པ་ཚོ་འདི་ནང་ལ་ཡ་འཚམས་འདྲི་འདྲ་བོ་ཞུ་ང་དུས་ཚོད་ཞེ་དྲག་མེད་རེད་བ། ད་ལྟ་ང་ཚོ་ས་གནས་འདི་ལ་ཞོགས་ཀའི་ཆུ་ཚོད་5་དང་སྐར་མ་20་རེད་ཤག་ཨ་ནི་ཆུ་ཚོད་1་རྗེས་ལ་ང་ལས་ཀ་ཐོན་དགོས་ཀྱི་ཡོད། དེ་འདྲ་ཡིན་དུས་འདི་ང་གློ་བུར་དུ་མ་ཡོང་རང་ཡོང་འདྲ་བོ་ཞིག་ཡིན་རེད་བ། འདི་རྒྱ་ཆེ་མང་ཚོགས་ཀྱིས་ཧ་གོ་དགོས་ཡ་ཅིག་རེད། ད་འདི་ང་ཚོ་མུ་མཐུད་ནས་འདུག་བཞག་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡས་གང་ཡང་མི་འདུག་ར། དམིགས་བསལ་གྱིས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཅིག་གི་དོན་དག་ལ་དེ་འདྲ་བྱེད་པ་ཡིན་ན་ཨ་ནི་ང་ཚོ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་འགྲོ་ས་རེད་བསམ་བྱས་ང་འདི་ཆེད་མངགས་འདུག་སེ་རྣམ་པ་ཚོ་མདུན་ལ་ཡ་བཅར་ཡོད། སོང་ཙང་གྲ་སྒྲིག་འདྲ་བོ་དེ་འདྲ་གང་ཡང་བྱས་རག་མ་སོང་ར། ཨ་ནི་རྣམ་པ་ཚོ་དགོངས་སེལ་ཞུ་གི་ཡོད། ད་ནི་གནས་ཚུལ་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ད་གནས་ཚུལ་དེ་ག་རེ་རེད་ཞུས་པ་ཡིན་ན། ཁ་སང་ང་ཚོ་ད་བོད་མིའི་རང་དབང་སྒེར་ལངས་ཐེངས་63་པ་འདི་རྒྱ་ཕྱི་ནང་ཀུན་ཏུ་བཞུགས་བོད་རིགས་སྤུན་ཟླ་ཡོངས་ཀྱིས་ཡ་འདུག་སྲུང་བརྩི་བྱས་པ་རེད་ལ་བྱེད་དགོས་ཀྱི་རེད་རོ། ད་ལྟ་བར་དུ་ང་རང་ཚོ་བོད་རང་བཙན་ད་ཅིག་སྤྱི་ལོ་1959་ནས་ཟིན་མ་ད་ལྟ་བར་དུ་ལོ་རྟག་པར་ང་རང་ཚོ་ད་ཡུལ་དུས་ག་འདྲ་ཅིག་འཕྲད་པ་ཡིན་ནའི་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ང་ཚང་མས་ཀྱི་བོད་མིའི་རང་དབང་སྒེར་ལངས་ད་ག་འདྲ་གསུམ་བཅུའི་དུས་དྲན་འདི་སྲུང་བརྩི་བྱེད་ཀྱི་ཡོད་རེད་རོ། དེ་འདྲ་ཡིན་དུས་ད་ཁ་སང་ག་རེ་བྱུང་ཤག་ཞུས་པ་ཡིན་ན་ང་ཚོ་ལ་དྭགས་ལ་ཡ་ཨ་ནི་འདི་ག་ལབ་དགོས་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ལ་དྭགས་ཡི་སྐུ་ངོ་འདི་སུ་རེད་ཞུས་པ་ཡིན་ན་དོན་གྲུབ་བཀྲ་ཤིས་རེད། དོན་གྲུབ་བཀྲ་ཤིས་ལབ་ན་སུ་རེད་ལབ་པ་རྣམ་པ་ཚོ་མ་མཁྱེན་པ་ཡིན་ན་དོན་གྲུབ་བཀྲ་ཤིས་ལབ་ན་མི་འདི་རེད་རོ། ཁ་སང་སྔོན་མ་ད་ན་ནིང་དབུས་གཙང་གི་སྤྱི་འཐུས་རེད་རོ། ཁོ་རང་སྤྱི་འཐུས་རེད། ད་ག་འདྲ་ད་ད་ལོ་སྤྱི་འཐུས་ལངས་ནས་སྤྱི་འཐུས་ཐོབ་པ་རེད། ཡིན་པ་ཡིན་ན་ཁོ་རང་འདི་པ་རག་ལ་ལ་དྭགས་ཀྱི་ད་གཞིས་འགོ་གི་འོས་བསྡུ་བྱས་བྱས་ནས་ཁོ་རང་གི་ད་ཤེལ་ལ་ཡ་སྤྱི་འཐུས་ལས་ལ་དྭགས་ཀྱི་གཞིས་འགོ་བྱས་པ་ཡིན་ན་ཁོ་རང་ཏོག་ཙམ་ད་ག་འདྲ་ཞབས་ཕྱི་མང་ང་ཞུ་ཐུབ་ཀྱི་རེད། ནུས་པ་མང་ང་ཐོན་གྱི་རེད་ལབ་བྱས་ཁོ་རང་གིས་ད་སྤྱི་འཐུས་ནས་དགོངས་པ་ཞུས། ཨ་ནི་ལ་དྭགས་གཞིས་འགོ་ལ་ལངས་འོས་ཤོག་ཐོབ་དེ་འདྲ་བྱས་པ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། འདིའི་སྐབས་སུ་ན་གནས་ཚུལ་མང་པོ་བྱུང་ཡོད་རེད། ད་ཁོས་དགོངས་པ་ཞུས་མིན་ལ་སྤྱི་འཐུས་དགོངས་པ་མ་ཞུས་པ་ལ་ཨ་ནི་ལ་དྭགས་གཞིས་འགོ་ལངས་ཤག་ལབ་སྐད་ཆ་མང་པོ་བྱུང་། ད་འདི་ཚོ་གི་ར་ཚ་ས་བ་རེད། ད་ཡིན་ན་དེ་རིང་གནས་ཚུལ་དེ་ག་རེ་རེད་བྱུང་བ་ཡིན། ད་ཁོ་རང་ལ་དྭགས་ཀྱི་གཞིས་འགོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཁ་སང་ལ་དྭགས་ལ་ཡ་གསུམ་བཅུ་དུས་དྲན་དེ་སྲུང་བརྩི་ཞུ་ཐུབ་མི་འདུག་ད་འདིའི་གནས་ཚུལ་དེ་ཚབས་ཆེན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ཚབས་ཆེན་དེ་ད་བློ་ཕམ་གནས་ཚུལ་འདྲ་བོ་ཅིག་རེད་བསམ་གྱི་ཡོད། ལ་དྭགས་ལ་ཁ་སང་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཐུབ་མི་འདུག་ར། ད་གསུམ་བཅུ་དུས་དྲན་ཞུ་མ་ཐུབ་པའི་རྒྱུ་མཚན་དེ་ཁོ་རང་གི་ད་ས་གནས་གཞིས་འགོ་ཁོ་རང་ཡིན་དུས་ད་ཁོ་རང་ཡང་ཆོག་མཆན་ཞུ་བ་འགྲོ་འོ་ར། དེ་འདྲ་ཡིན་དུས་ད་ཁོ་རང་གིས་ག་རེ་བཤད་བཞག་ཞུས་པ་མི་མང་ཚོགས་ལ་ག་རེ་འགྲེལ་བཤད་རྒྱག་འདུག་ཞུས་པ་ཡིན་ན་ཆོག་མཆན་རག་མ་སོང་བྱས་ནས། དེ་འདྲས་ཅིག་ཁོ་རང་གིས་སྐད་ཆ་བཤད་བཞག་ད་སྤྱིར་བཏང་གི་ཆོག་མཆན་རག་མ་རག་ཟེར་ཁོ་ཡོང་སྲིད་པའི་གནས་ཚུལ་ཅིག་རེད། ཡིན་པ་ཡིན་ནའི་ད་ཁ་སང་ལ་དྭགས་ཀྱི་གནས་ཚུལ་དེ་དམིགས་བསལ་ག་རེ་ཆགས་དགོས་འདུག་ཞུས་པ་ཡིན་ན། ས་གནས་གཞིས་འགོ་གི་ཆོག་མཆན་ཞུ་གར་འགྲོ་ནས་ཆོག་མཆན་མ་རག་པའི་གནས་ཚུལ་ཅིག་ཆགས་བསྡད་ཡོད། ད་ཡིན་ནའི་ད་དེ་ཆོག་མཆན་མ་རག་པ་ཡིན་པ་ཡིན་ན་ཡང་ད་བོད་མི་ར་བུད་མེད་སྒེར་ལངས་ཟེར་ཞུ་ར་ང་རང་ཚོ་སྤྱི་ཟླ་ད་ཚེས་པ་12་ལ་བྱེད་ཀྱི་ཡོད་རེད་བ། ད་ཚེས་པ་12་ལ་བྱེད་ཀྱི་བུད་མེད་སྒེར་ལངས་ལ་ཡང་ཆོག་མཆན་རག་པའི་གནས་ཚུལ་ཅིག་འདུག་ར། དེ་འདྲ་ཡིན་དུས་ད་འདི་ཏག་ཏག་ཞིག་རྩ་བ་ཉིད་མཐོང་གི་མི་འདུག་ར། རྣམ་པ་ཚོ་བུད་མེད་སྒེར་ལངས་ལ་ཡང་ཆོག་མཆན་རག་ད་དཔེར་ན་ངས་བུད་མེད་སྒེར་ལངས་ལ་ཆོག་མཆན་རག་བཞག་ཟེར་ནས་ངས་ཞུ་གི་ཡོད་རེད། སོང་ཙང་ད་བུད་མེད་སྒེར་ལངས་ཆོག་མཆན་རག་ཡ་ཐོབ་ཐང་རྣམ་པ་ཚོར་དཔང་རྟགས་དེ་ག་རེ་ཡོད་ཟེར་ན་དཔང་རྟགས་ད་འདི་ཆགས་བསྡད་དེ། འདི་དང་། བསོད་ནམས་གླིང་མི་མང་ཡོངས་ལ་ད་རིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐུན་མོང་གི་ངོས་ནས། ང་ཚོ་ད་རིང་ཕྱི་ཟླ་3་པའི་ཚེས་10་བོད་མིའི་སྒེར་ལངས་ཐེངས་63་པ་འདི་སྔར་སྲོལ་ནང་བཞིན་གྱི་བྱེད་ཐུབ་མེད་པ་འདི་ལ་ནི་ང་ཚོས་ཀྱི་བློ་ཕམ་ཡོད་ཞུ་བ་ཡིན། དེ་ད་དེ་ལ་དྭགས་ཀྱི་བུད་མེད་ཚོགས་པ་གི་ད་ཁོ་རང་ཚོ་ལས་བྱེད་ཅིག་ཟེར་ཁོ་རང་གིས་གསུང་གི་འདུག་ཨ་ནི་བུད་མེད་སྒེར་ལངས་ཐེངས་63་པ་དེ་སྔར་སྲོལ་བཞིན་སྲུང་བརྩི་བྱེད་མ་ཐུབ་པ་དེ་བློ་ཕམ་ཞེ་པོ་བྱུང་སོང་གསུང་གི་འདུག་ད་དེ་ད་གསུམ་བཅུ་དེ་ལ་སྲུང་བརྩི་བྱེད་མ་ཐུབ་ན་སུ་ཡིན་ན་བློ་ཕམ་ཡོང་གི་རེད་བ། ད་དེ་ད་གཅིག་བྱས་རེད་བ། ད་ངེད་ཀྱིས་ཡང་ལ་དྭགས་ལ་སྲུང་བརྩི་བྱེད་རག་མི་འདུག་ལ་རྣམ་པ་ཚོ་ཡིད་མ་ཆེས་པ་ཡིན་ན་ད་ད་ལྟ་འདི་ན་གསུང་གི་འདུག་ད་དེ་ནས་མ་ད་བུད་མེད་སྒེར་ལངས་ཉིན་མོ་ལ་ཆོག་མཆན་རག་ཡའི་དཔང་རྟགས་ད་འདི་ན་མ་མུ་མཐུད་ནས་ཨ་ཅག་ལགས་གསུང་གི་རེད་ཟེར་ཡ། བསོད་ནམས་གླིང་མི་མང་ཡོངས་ལ་ད་རིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐུན་མོང་གི་ངོས་ནས། ང་ཚོ་ད་རིང་ཕྱི་ཟླ་3་པའི་ཚེས་10་བོད་མིའི་སྒེར་ལངས་ཐེངས་ 63པ་འདི་སྔར་སྲོལ་ནང་བཞིན་གྱི་ཆེས་མཐོ་མེད་པ་འདི་ལ་ཨ་ནི་ང་ཚོས་ཀྱི་བློ་ཕམ་ཡོད་ཞུ་ཡ་ཡིན། ད་ནང་བཞིན་གྱི་ཨ་ནི་ང་ཚོ་སྤྱི་ཟླ་3པའི་ཚེས་12འདི་བུད་མེད་སྒེར་ལངས་ཆགས་བསྡད་ཡོད་རེད། ཨ་ནི་འདི་ང་ཚོ་སྔར་སྲོལ་ནང་བཞིན་གྱི་ཨ་ནི་བྱེད་ཐུབ་པའི་གི་ང་ཚོ་གི་འབད་བརྩོན་གནང་ཡོད། འབད་བརྩོན་གནང་བ་ནང་བཞིན་གྱི་ཨ་ནི་UT་ལ་དྭགས་ཀྱི་ངོས་ནས་ང་ཚོ་ལ་ཨ་ནི་རྒྱབ་སྐྱོར་གནང་སོང་། ཆོག་མཆན་ཡང་ང་ཚོ་ལ་སྤྲད་སོང་ལབ་ནས་ཞུ་ཡ་ཡིན། ཨ་ནི། འདི་རྣམ་པ་ཚོ་ད་གསུང་ཨ་ཅག་ལགས་མོ་རང་གསུང་གི་འདུག་བུད་མེད་ཚོགས་པ་དང་གཞོན་ནུ་ཐུན་མོང་ནས་ཚེས་པ་12ཉིན་མོ་ནས་བུད་མེད་སྒེར་ལངས་ཆོག་དེ་ག་སྲུང་བརྩི་བྱས་ལ་ཆོག་མཆན་དང་ད་ཚང་མ་སྤྲད་སོང་གསུང་གི་འདུག་སོང་ཙང་ད་འདི་བར་ལ་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། གསུམ་བཅུའི་དུས་དྲན་དང་བུད་མེད་སྒེར་ལངས་བར་ལ་ཉི་མ་གཅིག་མ་གཅིག་ཁྱད་པར་ཡོད་མ་རེད། གཅིག་10ལ་རེད། གཅིག་12ལ་བར་ལ་11སྟོང་པ་ཆགས་ཀྱི་ཡོད་རེད། ད་12ལ་རག་ཡ་གཅིག་དང་10ལ་མ་རག་ཡ་དེ་གནས་ཚུལ་དེ་ག་འདྲ་བྱས་ནས་ཆགས་པ་རེད་ཟེར་དྲི་བ་འདིར། གཅིག་དེ་གཅིག་ནི་ག་རེ་རེད་ཞུས་པ་ཡིན་ན། ཁ་སང་ལོ་གསར་ཚེས་པ་1གཡས་གཡོན་དུ་བ་ལ་ལ་དྭགས་གཞིས་ཆགས་ནང་ལོགས་ལ་ཡང་རྒྱ་གར་གྱི་དཔོན་རིགས་མི་སྣ་དེ་འདྲ་མང་པོ་ཞིག་གདན་འདྲེན་ཞུས། ཞལ་ལག་དང་ཚང་མ་བྱས་འདུག་ཨ། རྩ་བའི་རྒྱ་གར་ནང་ལ་ཡིན་པ་ཡིན་ན་ཀོ་རོ་ན་གི་གནས་སྟངས་དེ་ད་ང་ཚོས་ཧ་གོ་གི་རེད། དཔེར་ན་ཁ་སང་འདྲ་བོ་ཞིག་ན་ལ་རྒྱ་གར་ནང་ལ་མངའ་སྡེ་ཆེན་པོ་ལྔ་ནང་ལ་འོས་བསྡུ་གི་ད་གྲུབ་འབྲས་གསལ་བསྒྲགས་བྱས་པ་རེད། མངའ་སྡེ་ཆེ་ཤོས་UP་ནང་ལ་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱས་པ་རེད། མི་ཚང་མ་འཛོམས་པར་ཊི་ཐུགས་སྤྲོ་བཏང་གང་ཡིན་འདི་ཡིན་མ་གཏོགས་ཀོ་རོ་ན་གི་ད་ཅིག་གལ་མི་འདུག་བ། རྒྱ་གར་རྒྱལ་ཡོངས་ནང་ལ་ཀོ་རོ་ན་གི་ནད་ཡམས་ཀྱི་ད་དཀའ་ངལ་འདི་ཧ་ལམ་ཧ་ལམ་ད་ཡལ་འགྲོ་གི་ཡོད་རེད། ད་དེ་འདྲའི་དུས་ཚོད་ཅིག་ལ་ལ་དྭགས་ལ་ཆོག་མཆན་རག་མ་སོང་ལབ་ན་མི་སུ་ཡིད་ཆེས་ཀྱི་རེད། མི་ཡིད་ཆེས་ལྷ་འདྲེ་ཁོ་ཐག་ཆོད་ལས་ཤོ། ལྷ་འདྲེ་ཡིད་ཆེས་མི་ཁོ་ཐག་ཆོད་ཟེར་དེ་འདྲའི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་གཅིག་འདི་རེད། གཉིས་ནས་རྣམ་པ་ཚོ་མཁྱེན་དགོས་ཀྱི་ལ་དྭགས་དེ་ས་ཆ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ར། ལ་དྭགས་འདི་གཅིག་གི་རྒྱ་གར་དང་བོད་ཀྱི་ས་མཚམས་གལ་ཆེན་པོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལ་དྭགས་ཀྱི་ནམ་རྒྱུན་ཡིན་ན་ཁོ་རང་ཚོ་གི་འདི་གསུམ་བཅུ་དུས་དྲན་འདི་གླེ་ལ་དྭགས་རྒྱལ་ས་གླེ་ལ་སྲུང་བརྩི་བྱེད་ཀྱི་འདུག་ད་གླེ་ལབ་དུས་རྒྱ་གར་རྒྱལ་ཡོངས་ཀྱི་ད་ཡུལ་སྐོར་སྤྲོ་འཆམ་མང་ཤོས་འགྲོ་ས་ས་ཆ་ཆགས་བསྡད་ཀྱི་ཡོད། དེ་འདྲའི་ཐོག་ནས་བསམ་བཏང་ཡོང་དུས་ང་ཚོ་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁོ་ས་ཆ་ཁོ་རང་གི་རྩ་བའི་གཉིས་ནས་རྒྱ་བོད་ས་མཚམས་འཁེལ་གྱི་ཡོད་པ་དང་། གཉིས་ནས་ནི་གཅིག་ཡུལ་སྐོར་སྤྲོ་འཆམ་མང་ཤོས་ཀྱི་ས་ཆ་ཆགས་ཀྱི་ཡོད་པ་དང་། ང་ཚོ་བོད་པའི་གྲངས་ཀ་ཐོག་ནས་ཞུས་པ་ཡིན་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་རྣམ་པ་ཚོ་མཁྱེན། ཁ་སང་འོས་བསྡུ་ཚར་ཚར་ཟེར་ནས་འོས་བསྡུ་གི་རྣམ་པ་ཚོ་གྲངས་ཀ་ལ་ཅིག་གཟིགས་དང་། ལ་དྭགས་ནང་འོས་ཤོག་མང་ཤོས་ཤིག་ཆགས་ཀྱི་ཡོད་རེད། དེ་སོང་ཙང་སྤེན་པ་ཚེ་རིང་འོས་ཤོག་ཐོབ་ནས་སྐོར་ར་དང་པོ་དང་ལ་དྭགས་ལ་རྒྱབ་དགོས། ཁོ་ག་ས་རྗེས་མ་འོས་ཤོག་ཐོབ་པའི་དུས་ཁོས་གྲ་སྒྲིག་ཅིག་བྱེད་དུས་ག་ས་ཉི་མ་ཤོར་རོ། དེ་རྣམ་པ་ཚོ་མཁྱེན་གྱི་ཡོད། ད་དེ་འདྲའི་བྱེད་པ་ཡིན་ན་ད་ང་ཚོ་ག་རེ་ཆགས་ས་རེད་རོ། ད་བོད་རྒྱལ་ལ་ལབ་ན་འགྲིག་མ་འགྲིག་འགྲོ་ཡོད། བོད་རྒྱལ་ལོ་ལ་ཡ་དོགས་པ་ཟ་ཡ་འདྲ་བོ་ད། དཔེར་ན་ང་ཚོ་སྤྱི་ཚོགས་ནང་དབུ་མའི་ལམ་ཡིན་ལབ་ན་སྐད་འབོད་མ་འགྲོ་མཁན་མང་པོ་ཞིག་ཡོད་རེད། དོགས་པ་ཟ་བསྡད་མཁན། ད་བོད་རྒྱལ་ལོ་ལབ་དུས་ག་ལ་དབུ་མའི་ལམ་ཡིན་ན་བོད་རྒྱལ་ལོ་ལབ་ཆོག་གི་མ་རེད་ཟེར་ཡ་དང་། ད་ནི་མི་མང་གསུམ་བཅུའི་དྲན་གླུ་ཚོ་བཏང་མ་བཏང་ཡོད་མ་རེད་ཟེར་ཡ་ལ་སོགས་པ་དང་། མི་མང་ལངས་གླུ་ཚོ་བཏང་མ་བཏང་ཡོད་མ་རེད་ཟེར་ཡ་ལ་སོགས་པ་དང་། དེ་ཚོ་ཚང་མ་ང་ཚོ་སྤྱི་ཚོགས་ནང་དེའི་བསམ་ཚུལ་ངན་པ་ཚང་མ་ང་ཚོ་སྤྱི་ཚོགས་ནང་ཡོད་བསྡད་པ་ཆགས་བསྡད་ཡོད། ད་དེའི་སྒང་ལ་ཡ་ད་གསུམ་བཅུ་དུས་དྲན་ཁ་སང་སྲུང་བརྩི་བྱེད་ཐུབ་མ། ད་དེ་འདྲའི་ཆགས་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་ད་ཅིག་གི་ང་ཚོའི་འཐབ་རྩོད་དེ་ག་བར་འགྲོ་ས་དེ་ཚོ་རྣམ་པ་ཚོ་བསམ་བཏང་དགོས་གནད་འགག་ཅིག་རེད་ཟེར། ང་ཚོ་མི་སྒེར་གཅིག་ལ་སོ་སོའི་གི་དེང་སང་བར་ཌེ་ནི་སྐྱེས་སྐར་ཅིག་བཏང་མ་བཏང་དེ་ཚོ་གནད་འགག་མ་རེད། ཆེ་གལ་ཆེན་པོ་བརྩི་གི་ད་སྤྱི་ཚོགས་ནང་དེ་བཏང་མ་བཏང་གལ་ཁོ་ཤི་གནད་འགག་མ་རེད། ད་ག་ནང་བཞིན་གྱི་ཅིག་གི་འཁྲུངས་སྐར་དུས་ཆེན་འགྲོ་ཐུབ་མ་ཐུབ་དེ་གནད་འགག་ཞིག་མ་རེད། ཡིན་ན་གསུམ་བཅུ་དུས་དྲན་དེ་ངེས་པར་དུ་ང་ཚོས་བཏང་དགོས་རེད་བསམ་གྱི་ཡོད་ར། དཔེར་ན་ང་ཚོ་ས་ཆ་འདྲ་བ་ཡིན་ན་མི་ཉུང་ཉུང་ཞིག་ཡིན་ན་ཁ་སང་དངོས་གནས་ཅིག་ཚགས་ཚུད་ཐག་ཆོད་བྱས་ནས་གསུམ་བཅུ་དུས་དྲན་སྲུང་བརྩི་བྱས་པ་རེད། སོ་སོར་འགྲོ་བའི་གོ་སྐབས་རག་གསུམ་བཅུ་དུས་དྲན་སྲུང་བརྩི་བྱས་པ་མ་ཚད། བོད་རྒྱལ་ཁབ་ཆེན་མོ་རྒྱལ་གླུ་བཏང་ཡ་རག་སོང་ལ། གསུམ་བཅུའི་དྲན་གླུ་བཏང་ཡ་རག་སོང་། མི་མང་ལངས་གླུ་བཏང་ཡ་རག་སོང་། ཨ་ནི་སྐད་འབོད་སྐབས་ཟིན་པ་ཡིན་ན་ང་ཚོ་ས་གནས་ལ་ས་གནས་ཀྱི་ད་བོད་རིགས་ཚོའི་ཚོགས་གཙོ་ཐོག་ནས་ཡ་སྐད་འབོད་ཀྱི་འབོད་ཚིག་ག་རེ་འབོད་སྒྲ་ག་རེ་སྒྲོག་པ་ན་སོ་སོ་ལ་ཨ་ནི་ཅིག་ས་མཚམས་འགྲོ་གལ་མེད། ག་རེ་སྐྱེས་ན་རྒྱབ་ཆོག་ཟིན་ཞེ་པོ་ཅིག་གུ་ཡངས་པོའི་ཐོག་ནས་གསུངས་གནང་སོང་། ད་གཞན་པ་ང་ཚོའི་སྤྱི་ཚོགས་ནང་ད་དེ་ཚོ་ཡོང་བསྡད་ཀྱི་འདུག་བོད་རྒྱལ་ལོ་ལབ་ན་འགྲིག་མ་རེད་སོང་ན་སྐད་འབོད་ལ་འགྲོ་ན་འགྲིག་མ་རེད་སོགས་འདྲ་བོ་དེ་འདྲ་ད་མི་གསུམ་བཅུའི་དྲན་གླུ་བཏང་དགོས། དཔེར་ན་ཉི་མ་སྤེན་པ་ཚེ་རིང་ཁོ་རང་གིས་ལབ་ར་གསུམ་བཅུ་དྲན་ཡིན་གཅིག་མིན་གཅིག་བཏང་དགོས་ཡོད་མ་རེད་ལ་སྐད་ཆ་དེ་འདྲ་བཤད་ཡོད་རེད་ད། མི་མང་ལངས་གླུ་བཏང་མ་བཏང་ཡོད་མ་རེད་ཟེར་ལ་སོགས་པ་དང་། ད་དེ་འདྲའི་ད་ནི་ང་ཚོ་སྐད་འབོད་ཀྱི་དེ་འབོད་སྒྲ་ལ་ཡ་ཅིག་འདི་ཆོག་འདི་མ་ཆོག་ཟེར་གྱི་ད་ཅིག་དོགས་པ་རྣམ་རྟོག་རེ་རྐང་བཙུགས་དོགས་པ་བཟོས་བསླང་གི་དང་མང་ཚོགས་དཀྱུས་མའི་གི་སེམས་པ་ནང་ལ་དོགས་པ་བསླང་གི་དང་། ད་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་དུས་དེ་འདྲ་ཡིན་དུས་དེ་ཚོ་ལ་ང་ཚོ་ལྟ་ཡིན་དུས་དངོས་གནས་ད་ནི་ལ་དྭགས་ལ་དེ་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་མ་ཐུབ་པ་དེ་དག་མ་བཞག་ཡ་སྐད་ཆ་དེ་ནི་མ་རེད་བསམ་གྱི་ཡོད་རེད་བ། གཅིག་གིས་ད་ག་ལ་བ་ད་དེ་སྤེན་པ་ཚེ་རིང་ཁོ་རང་སྒང་ལ་དེ་ཁོ་རང་གི་ངོས་ནས་ན་ཁ་ཐུག་མ་དྲི་བ་བཏང་དགོས་ཡ་ད་སྤྱི་འཐུས་ལྷན་ཚོགས་ལ་ངས་འབོད་སྐུལ་ཞུ་གི་ཡོད། ད་སང་ཉིན་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་ཡིན་གཅིག་མིན་གཅིག་ལ་དྭགས་གཞིས་འགོ་ལ་ཁྱེད་རང་ཚོ་ཉན་ཞིབ་བཏང་ཅིག་གང་ལྟར་འདི་མཐར་ཕྱིན་པ་ཞིག་གལ་སྲིད་དངོས་གནས་རྒྱ་གར་གཞུང་གིས་ཆོག་མཆན་སྤྲད་མེད་ན་ག་རེ་བྱས་ནས་སྤྲད་མེད་པ། རྒྱ་གར་གཞུང་ཁོ་རང་ནས་སྤྲད་མེད་ལས་ཤོག་གུ་ཅིག་ང་ཚོར་བསྟན་དགོས་རེད་མ་གཏོགས་ད་ག་མ་བཞག་བྱས་ན་རྩ་བ་ཉིད་ནས་འདི་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་གྱི་ཡོད། ད་གསུམ་བཅུའི་དུས་དྲན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ལོ་གཅིག་ལ་ང་ཚོ་ཡོངས་གྲགས་ཐུན་མོང་གི་ཐོག་ནས་སྐད་འབོད་ཀྱི་འཐབ་རྩོད་བྱེད་ཀྱི་དུས་ཚོད་གཅིག་རང་གཅིག་མ་ཞིག་ཡོད་མ་དེ་གསུམ་བཅུའི་དུས་དྲན་མ་ཞིག་ལྷག་ཡོད་མ་རེད། ད་གཞན་པ་མང་ཆེ་ཞིག་ད་དེ་འདྲ་དེ་འདྲ་འདྲ་བོ་རེད། ཡོངས་གྲགས་ང་རང་ཚོ་འདུ་འཛོམས་བྱེད་སྐད་གྲགས་ཆེ་ཤོས་དེ་ད་གསུམ་བཅུ་དུས་དྲན་གཅིག་ཆགས་དགོས། དེ་ནས་མར་འཁྲུངས་སྐར་དུས་ཆེན་གཅིག་ཆགས་དགོས། དེ་ནས་མར་ཨ་ནི་གཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་བའི་དུས་ཆེན་ཟེར་ཡོད་རེད་བ། འོ་འདི་གཅིག་ཆགས་དགོས། དེ་ཚོ་ཁ་ཤས་ཤིག་མེད་ན་དམངས་གཙོ་དུས་ཆེན། དེ་ཚོ་ཁ་ཤས་ཤིག་མེད་ང་ཚོ་ལ་ཡོད་མ་རེད། ད་དེ་ཤ་ད་འདི་ན་གལ་ཆེ་ཤོས་དེ་གསུམ་བཅུ་དུས་དྲན་ཆགས་དགོས། གསུམ་བཅུ་དུས་དྲན་དེ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་དོན་དུ་སྐུ་སྲོག་བློས་བཏང་མཁན་གྱི་འདས་པའི་དཔའ་བོ་དཔའ་མོ་རྣམས་ལ་དྲན་གསོ་བྱེད་དུས་ཚོད་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡ། འདི་ཉིན་མོ་འདི་ད་བོད་པ་ཚོ་ལངས། བོད་པ་རང་བོད་རང་བཙན་མ་ཐོབ་བར་དུ་ཉི་མ་འདི་ཉིན་མོ་འདི་བོད་པ་ཚོ་100%ལངས་ཀྱི་རེད་ཟེར་ཅིག་ང་ཚོ་དགྲ་རྒྱ་མིའི་དགྲ་བོ་ཡིན་ན་འདི་ཉིན་མོ་འདི་བོད་པ་ལངས་ཀྱི་རེད་ཟེར་ཁོང་ཚོ་ཏག་ཏག་སེམས་པ་ལ་ཡོད་རེད། ཏག་ཏག་ཁོ་རང་། ང་ཚོ་ཡིན་ན་འདི་ཉིན་མོ་འགྲོ་དགོས་བསམ་བསམ་ཞིག་ཡོད་རེད་ད། གསར་འགོད་པ་ཚོ་ཡིན་ན་འདི་ཉིན་མོ་བོད་པ་ཚོ་བྱེད་ཀྱི་རེད་བསམ་ཁོང་ཚོ་ལོ་རྒྱུས་ཏག་ཏག་ཡོད། ད་ཡིན་ན་དེ་འདྲའི་གི་ད་ལམ་སྲོལ་བཟང་པོ་ཟེར་ན་ད་ང་ཚོ་སྐད་འབོད་རྒྱག་དེ་ཡག་དྲག་བྱེད་དགོས་མ་འུ་ཐུག་ནས་བྱེད་དགོས། ད་དེ་ད་མེད་པ་བཟོས་འགྲོ་ན་ད་ང་ཚོ་ག་པར་སླེབས་ས་རེད་ལ། འདི་ཉིན་གཅིག་བསམ་སྟངས་ད་ལྟ་ལ་དྭགས་གཞིས་འགོ་བཀྲ་ཤིས་དོན་གྲུབ་ལགས་དེ་ཁོ་རང་བཀྲ་ཤིས་དོན་གྲུབ་ཟེར་ག་དོན་གྲུབ་བཀྲ་ཤིས་ཟེར་ཁོ་རང་ས་གནས་གཞིས་འགོ་རེད་ད། འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་སེམས་པ་ལ་བཞག་སྟེ་སྐད་ཆ་དེ་ཡིན་གཅིག་མིན་གཅིག་སྤྱི་ཚོགས་ནང་གླེང་དགོས་འདུག་ར། གླེང་དགོས་མ་ཟད་དེའི་སྒང་ལ་ང་ཚོ་དྲི་བ་དང་དོགས་པ་འོ་ནི་ད་ལ་དྭགས་ཀྱི་མང་ཚོགས་ད་ལྟ་ངས་ཡུ་ཊུབ་ཞིག་ནང་ལྟ་ཡིན་ཏེ་ལ་དྭགས་མང་ཚོགས་མང་པོ་ཞིག་དེ་སེམས་ཁྲལ་བློ་ཕམ་བྱེད་ཀྱི་འདུག་བྱེད་ཀྱི་ར་ད། མང་ཚོགས་མང་པོ་ཞིག་ནམ་རྒྱུན་ཡིན་ན་སྐད་འབོད་ཡོད་ད། ད་ལན་སྐད་འབོད་མི་འདུག་ཨ་ནི་ག་རེ། ལྷ་ཁང་འགྲོ་ཡང་འཛོམས་མཆོད་འབུལ་འགྲོ་བྱས་འདུན་མ་ཞིག་མི་འདུག་ཟེར་ནས་ནི་ད་ང་ཚོ་གསུམ་བཅུ་དུས་དྲན་ནི་ག་རེ་ཞབས་བརྟན་འགྲོ་ཅིག་ངོ་བོ་འགྱུར་རའི་ཉེན་ཁ་འདུག་ང་ཚོ་བོད་མི་སྤྱི་མཐུན་གྱི་བསོད་ནམས་ད་བསགས་པ་ཡིན་གྱི་ད་ང་ཚོ་བསོད་ནམས་བསགས་སྐོར་ཚང་མའི་གི་ཅིག་གཞིས་ཆགས་ཁག་སྡེ་བ་ལ་ས་དེ་བསོད་ནམས་བསགས་ད་ཁ་ཅིག་ཚོགས་གསོག་སྒྲིབ་སྦྱང་བྱེད་དགོས་ར། ནི་དགོན་སྡེ་ཁག་དེ་ཚོ་ཡིན་ན་ཞབས་བརྟན་ཞེ་པོ་ཅིག་གནང་གི་ཡོད་རེད། ད་ང་སོ་སོ་དགོན་པ་ནས་ཐོན་པ་སོང་ངས་ཧ་གོ་གི་ཞེ་པོ་ཞིག་ང་ཚོ་ཕྱི་རྒྱལ་སྡེ་བ་ལ་ནས་བྱེད་དེ་བ་ད་དེ་འདྲའི་ད་གསུམ་བཅུ་དུས་དྲན་དེ་ད་དཀོན་མཆོག་གསུམ་ཞབས་བརྟན་གྱི་ཚོགས་སྒྲུབ་བྱེད་སའི་ས་ཆ་འདྲ་བོ་ཅིག་མ་བཟོས་ན་ཡག་པོ་འདུག་དེ་འདྲ་ཡིན་དུས་ད་ལྟ་ས་གནས་གཞིས་འགོ་ག་ས་དོན་གྲུབ་བཀྲ་ཤིས་ཀྱིས་ད་དུང་ག་རེ་ལབ་ལབ་ན་ད་ཁོ་རང་ལ་ཆོག་མཆན་མ་རག་ད་མ་རག་མ་ད་ད་འདི་ད་ལྟ་ཨ་ཅག་ལགས་ཅིག་ཁྱབ་བསྒྲགས་བཏང་མཁན་ཞིག་འདུག་དེ་ལ་ཡང་ཞེད་སྣང་ར་ཞིག་དངོས་འདུག་སང་ཉིན་ཁྱེད་རང་ཚོ་ལ་མི་50་ང་ཆོག་མཆན་རག་མ་དེ་ལ་50་ལ་མང་ང་མ་འཛོམས་མ་བྱས་རྗེས་མ་ང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་ཞེས་ཞེད་སྣང་ར་ཞིག་བསླངས་འདུག་རྣམ་པ་ཚོ། ད་འདི་ཡང་ངས་ཟེར་བཞག་ཁྱད་མ་རེད་ནས་དོན་གྲུབ་བཀྲ་ཤིས་ཟེར་ཧ་ས་དོན་གྲུབ་བཀྲ་ཤིས་ཁོ་རང་གིས་མར་བཤད་བཞག་པའི་བརྙན་ཐུང་ཅིག་འདུག་ར། དེ་ངས་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུས་ཆོག་པ་བྱེད། ཅུ་ཕྱིར་པ་འདི་ལ་དུ་ཆོག་མཆན་གནང་ཡོད་རེད། དེ་དང་། ཚང་མ་ལོ་ལོ་ཞོགས་པ་བདེ་ལེགས། མདང་དགོང་གཞིས་ཆགས་ཀྱི་བུ་མོ་གཅིག་གིས་ད་ལྟ་སང་ཉིན་མི་མང་འདུ་འཛོམས་བྱེད་ཡ་སྐོར་དང་བུད་མེད་ཁས་བླངས་སྐོར་མང་པོ་ཞིག་ཏུ་གསུངས་བསྡད་ཤག་དེ་དང་འབྲེལ་བའི་གི་རྒྱ་གར་འབྲེལ་ཆགས་ལས་ཁུངས་མང་པོ་ཅིག་གིས་མདང་དགོང་ཁོང་དག་རེ་ལྟར་ཞུ་དགོས་ན་ཁ་པར་མང་པོ་ཞིག་སླེབས་ཀྱི་འདུག་འདི་ག་རེ་རེད་ཟེར་ལབ་བྱས་ནས་ཚེ་ཐང་དང་ཆོག་མཆན་ཞུ་རྒྱུ་བསྐོར་བ་ཡིན་པ་ནི་ཆོག་མཆན་ཚང་མ་དེ་ལ་དྭགས་ས་གནས་འགོ་འཛིན་ལ་སྤྱི་ལས་ཁུངས་ནས་དུ་ཞུས་བསྡད་པ་ཞིག་རེད། ཡིག་ཐོག་ནས། འདི་འདྲའི་གི་ཐོག་ནས་འགན་ཆ་ཚང་འཁྱེར་དགོས་རེད། ཨ་ནི་དེ་འདྲའི་གི་ཐོག་ནས་ད་ངས་ག་རེ་ཞུ་དགོས་ཟེར་ལབ་པ་ཡིན་ན་ཆོག་མཆན་གྱི་ནང་ནས་ཡར་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྐུ་ཡི་དྲན་འཇུག་ལ་གི་བྱིན་གྱིས་བརླབས་པའི་ལས་ཁུངས་འདི་ཡི་གི་ངོས་ནས་ཆོག་མཆན་ཞུས། ཨ་ནི་རྒྱ་གར་གཞུང་གིས་ཆེད་གཏོང་བྱས་པའི་ཐོག་ནས་མི་50་ཅིག་གྲངས་ཀ་50་ཞིག་ལ་འདི་ལ་དུ་ཆོག་མཆན་གནང་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ནས་ད་འདི་རྒྱ་གར་གཞུང་གི་ཁྲིམས་སྒྲིག་གཞི་བརྩིས་པའི་ཐོག་ནས་ད་ག་རང་ག་རེ་བཀའ་གནང་པ་དང་ཆོག་མཆན་ཡོད་པ་ནང་བཞིན་ཅིག་གི་ནང་ལ་གནང་ཞུ་གི་ཡོད། འདི་མ་ཡིན་པའི་གི་དེ་ནང་ལ་རྒྱ་བོད་ནང་ཚོ་གི་གསལ་བསྒྲགས་གནང་ཤག་འདི་ནང་བཞིན་གྱི་གཞན་པ་འདི་འདྲའི་གི་གསལ་བསྒྲགས་གནང་པའི་ཐོག་ནས་དོ་བདག་བུ་མོ་འདི་ལབ་པ་ཡིན་ན་ཨ་ནི་གཞོན་ནུ་དང་བུད་མེད་དང་ཚང་མ་ཡིན་ཅིག་ལབ་བསྡད་བསྡད་ཤག་ད་འདི་ཡིན་མིན་ངས་ཧ་མ་གོ་ཚོ་ཚོ་ཁ་ལ་འབྲེལ་བ་ཞུ་གི་ཡིན། ཨ་ནི་ཕྱིས་སུ་ད་འདི་གནས་ཚུལ་ལྷག་པ་བྱུང་བ་ཡིན་ན་ཨ་ནི་ད་ལྟའི་གི་འདི་བཀྲམ་མཁན་ཡིན་པ་ཡིན་ན་རེད། བཤད་མཁན་ཡིན་པ་ཡིན་ན་རེད། འདི་ནང་ལ་ལམ་སྟོན་པ་ཡིན་ན་རེད། ཚང་མ་སོ་སོ་གི་འགན་འཁྱེར་རོགས་བྱེད། ལས་ཁུངས་ཀྱི་འགན་འཁྱེར་ཐུབ་ཀྱི་མ་རེད་ཞུ་གི་ཡོད། སླད་མ་འོངས་པར་དཀའ་ངལ་འཕྲད་པ་ཡིན་པ་ཡིན་ན་ཨ་ནི་རྒྱ་གར་གཞུང་གིས་ང་ཚོ་ལས་ཁུངས་ལ་ལྟ་ཕྱོགས་དཀའ་ལས་འཕྲད་པ་ཡིན་ན་ཁྱེད་རང་ཚོ་འགན་འཁྱེར་དགོས་ཀྱི་རེད། དེ་ངས་གསལ་པོ་ཞིག་ཞུ་གི་ཡོད། དེ་དཔེ་གལ་ཆེན་པོ་རེད། སོ་རྣམ་པ་ཚོ། འདི་ན་སེང་གེ་དང་གཞིས་འགོ་དོན་གྲུབ་བཀྲ་ཤིས་ཀྱི་ཚེ་ད་ལྟ་ཨ་ཅག་ལགས་དེ་བུད་མེད་ཚོགས་པ་ཡི་ཨ་ཅག་ལགས་དེ་གསལ་བསྒྲགས་གནང་གི་འདུག་ཨ་ནི་གཞོན་ནུ་དང་བུད་མེད་མཉམ་དུ་ལ་བུད་མེད་ར་བུད་མེད་སྒེར་ལངས་ད་ལྟ་ཕྱི་ཚེས་12་ཉིན་མོ་འདི་ཆོག་མཆན་རག་སོང་སྲུང་བརྩི་ཞུ་ཡིན་ཟེར། ད་ཁོ་ཚོ་མི་མང་ཚང་མ་ལ་གསལ་བསྒྲགས་བཏང་ཤག་ད་འདི་ལ་དོན་གྲུབ་བཀྲ་ཤིས་ཀྱིས་ད་འདི་འགྲིག་གི་མེད་མདོག་མདོག་བཤད་ཀྱི་འདུག་མི་50་མ་ཞིག་ཆོག་མཆན་རག་ཡོད་མ་རེད། ཨ་ནི་འདི་ལ་མ་ང་ཚོ་ན་ག་རེ་ཟ་ཅི་ཅི་ཅི་བྱས་ན་འགན་འཁྱེར་དགོས་ཡོད། ད་དེ་འདྲའི་བཤད་བསྡད་ཀྱི་འདུག་ད་རྣམ་པ་ཚོ་གཟིགས་ད་ར་དེ་འདྲའི་བྱས་ན་ཆོག་ས་གལ་ཡོད་རེད་རོ། རྣམ་ཚོ་ང་ཚོ་ད་རྒྱ་གར་གཞུང་གི་འགྲོ་སྟངས་ང་ཚོ་མང་ཆེ་རྒྱ་གར་ལ་བསྡད་མཁན་ཚང་མ་མཁྱེན་གྱི་ཡོད་རེད། ད་རྒྱ་གར་འགྲོ་སྟངས་ག་འདྲ་ག་འདྲ་ཡིན་མིན་ཚོ་ར། ད་དེ་འདྲའི་འདྲ་བོ་ཅིག་བྱེད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་འདུག་ཉི་མ་ང་ཚོ་དེ་འདྲའི་རོ་ང་ཚོ་ཁ་སང་ཉི་མ་དེ་ན་ནིང་ད་ཅིག་གི་སྤྱི་ཟླ་5་པའི་ནང་ལ་གྲོས་ཚོགས་འཕར་མ་ཚོགས་ཡའི་དོན་དག་ལ་དཔལ་ལྡན་སྲིད་སྐྱོང་དང་སྤྱི་འཐུས་གྲོས་ཚོགས་ཁོང་ཚོ་གིས་རྒྱ་གར་གཞུང་ལ་ཆོག་མཆན་ཞུས། ཁོང་ཚོས་ཀྱིས་ད་ཁྱེད་རང་ཚོ་ཁུ་སིམ་སིམ་ཚོགས་ན་འགྲིག་གི་རེད་ལབ་དུས་ག་ལ་ཡང་ང་ཚོ་ད་ལྟ་གསར་འགོད་པ་ཁ་ཤས་ཨུ་ཚུགས་བརྒྱབ་ནས་ཕ་གིར་འགྲོ་ཅིག་ཕ་གིར་ཚོགས་ཡ་རེད་ཚོགས་ཁྱེད་ཚོ་ཆོག་མཆན་སྤྲད་མ་རེད་ཙག་ར་ཤུ་པར་སོ། དེ་ནང་བཞིན་ད་ང་ཚོ་ནང་ལོགས་ལ་ཡང་ནི་གནོད་པ་བཏང་མཁན་དེ་འདྲ་མང་པོ་ཡོང་གི་འདུག་པར་འདྲ་མ་འདྲ་གྱོན་བྱས་རོ། ཡིན་རྒྱུ་ཞེན་ཁོག་དང་ཞེ་པོ་ཡོད་ལབ་བྱས་བྱེད་སྟངས་ཀྱི་ཐོག་ནས་འདྲ་མ་འདྲ་ཞིག་གནོད་པ་བཏང་མཁན་ཡོང་བསྡད་ཡོད་དུས། འདི་ངས་དེ་རིང་རྣམ་པ་ཚོ་ལ་ཡང་ང་ད་ལྟ་འདི་ཆུ་ཚོད་ད་5་དང་ཕྱེད་ཀ་ཆགས་འགྲོ་འདུག་སོང་ཙང་གློ་བུར་དུ་སླེབས་བྱས་རྣམ་པ་ཚོ་ལ་གནས་ཚུལ་གལ་ཆེན་པོ་ཞུས་ཟེར་དེ་འདི་ཡིན། ཨ་ནི་ད་འདི་ལ་ང་ཚོ་མང་ཚོགས་ནང་ལ་ད་ ཕྱོགས་གཉིས་ཆགས་ད་ཧོར་བསམ་གི་འདུག་ཁ་ཤས་ཟེར་ན་ད་དོན་གྲུབ་བཀྲ་ཤིས་འགྲིག་བསྡད་ཡོད་ལབ་ཡོད། ད་ང་འདྲ་བོ་བྱས་ན་དོན་གྲུབ་བཀྲ་ཤིས་འགྲིག་མེད་པ་ཅིག་ལ་ངོས་འཛིན་བྱེད་བསྡད་ཡོད་ར། ངོས་འཛིན་བྱེད་པའི་རྒྱུ་མཚན་ག་རེ་ཟེར་ན། གསུམ་བཅུ་དུས་དྲན་ཟེར་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཕལ་ཆེར་ལོ་རྒྱུས་ནང་ཆད་མ་མྱོང་བ་གནས་སྟངས་འདྲ་བོ་ཞིག་རེད། བཙན་བྱོལ་གསུམ་བཅུ་དུས་དྲན་ཟེར་ཡས་དེ་ཆད་ཐུབ་ཀྱི་མ་རེད། ག་ཟེར་རང་དབང་རང་བཙན་གཙང་མ་མ་རག་ཅིག་བར་དུ་ད་གང་ལྟར་རང་བཙན་ཡིན་ནའི་དབུ་མའི་ལམ་ལ་གང་ལྟར་དེ་འདྲ་ཅིག་མ་རག་བར་དུ་གང་ལྟར་ང་ཚོའི་གསུམ་བཅུ་དུས་དྲན་དེ་ཡིན་གཅིག་མིན་གཅིག་མི་ག་ཚོད་འཛོམས་ན་མ་འཛོམས་ན་གང་ལྟར་ང་ཚོ་སྐད་འབོད་རྒྱག་འགྲོ་དགོས་ཀྱི་རེད་བསམ་མཁན། འོ་དེ་འདྲ་བསམ་མཁན་མི་ཞིག་ཡིན། སོ་སོ་འདྲ་བོ་ཡིན་ན་ད་པེ་རི་སི་ལ་ལོ་6་བསྡད་ཡིན། གསུམ་བཅུ་དུས་དྲན་ཆད་མ་མྱོང་དེ་དམིགས་བསལ་གྱི་པེ་རི་སི་ལ་2014། ཕལ་ཆེར་14་རེད། 14་ལོ་གི་14་མ་རེད། དགོངས་དག 2021་རེད། 21 20་ཡིན་ས། ཕལ་ཆེར་2020་གི་ལོ་དེ་ལ་ང་ཚོ་པེ་རི་སི་ལ་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་ཐུབ་ཡོད་མ་རེད། ག་ཟེར་ན་དེ་དུས་ད་དཔེ་ད་ནི་ཀོ་རོ་ན་ན་ཚ་དང་ཛ་དྲག་ཞེ་པོ་ཆགས་བསྡད་ཡོད་རེད། གསུམ་བཅུ་དུས་དྲན་འདི་ཡིན་པ་ཡིན་ན་སོ་སོ་ད་པེ་རི་སི་གི་ལྕགས་རིང་པོ་མདུན་ལ་འགྲོ་བ་ཡིན་ར། ཕྱིན་པ་ཡིན། དགོངས་དག་ཕྱིན་པ་ཡིན། སོ་སོ་ཕྱིན་པ་མ་ཟད་དེ་དུས་ང་ཚོ་བོད་པ་ཕོ་གསར་དང་མོ་གསར་དེ་འདྲས་ད་ང་ཕོ་གསར་མོ་གསར་ཡིན་ལབ་ཀྱི་མེད་དེ་ར། གང་ལྟར་དེ་འདྲས་10་15་ཞིག་སླེབས་ཤག་ཨ་ནི་དབྱིན་ཇི་དེ་འདྲས་གཅིག་གཉིས་ཤིག་སླེབས་ཤག་ཨ་ནི་ང་རང་ཕར་ཕྱིན་པ་ཡིན། དེ་དུས་ང་ཚོ་སོ་སོ་ད་འཛོམས། ང་ཚོ་ཕ་གི་ལ་རྒྱ་གླུ་ཅིག་བཏང་། ཨ་ནི་སྐད་འབོད་ཆུ་ཚོད་ཕྱེད་ཀ་ཙམ་ང་ཚོ་བྱས་པ་ཡིན། ག་ཟེར་ན་སོ་སོ་སེམས་པ་སྐྱིད་པོ་ཟེར་མཁན་མི་འདུག་ར། སོ་སོ་རང་དབང་རང་བཙན་གཙང་མ་རང་བཙན་ཡིན་ན་དབུ་མའི་ལམ་མ་ཐོབ་བར་དུ་མཐའ་གཅིག་ཏུ་ཡ་སྐད་འབོད་རྒྱག་འགྲོ་དགོས་རེད་མ་གཏོགས་དེ་མི་དེ་འདྲས་མ་རེད་བ། དེ་འདྲས་ཡིན་དུས་སོ་སོ་འདྲ་བོ་ནི་ཆད་མ་མྱོང་། ད་དེ་ནས་ཚུར་ང་དེ་ལ་སླེབས་རེད། དེ་ལ་ནི་ལོ་རྟག་པར་སྐད་འབོད་འགྲོ་གི་ཡོད་མ་གཏོགས་སྐད་འབོད་ཆད་ཀྱི་མེད་ད། ཁ་སང་ང་ལ་ཟུར་ལ་དར་ནག་མི་དེ་འདྲས་ང་ཁྱོད་སླེབས་མི་འདུག་འགྲོ་ལབ་དེ་ང་ནི་གད་མོ་འདྲ་ཤོར་ཟེར་ལན་རྒྱག་མེད་ར། དར་ནག་ཁོ་རང་ཚོ་འགྲོ་གི་མི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོ་འགྲོ་གི་མི་འདུག་ང་འདི་འདྲས་གལ་མེད། སོང་ཙང་རྣམ་པ་ཚང་མས་ཀྱིས་དགོངས་པ་བཞེས་རོགས་བྱེད་རོགས། དེ་གནས་ཚུལ་དེ་གལ་ཆེན་པོ་ཡིན། ཨ་ནི་རྣམ་པ་ཚོ་བསམ་བློ་བཏང་། ད་དེ་འདྲས་ཆགས་ན་འགྲིག་ས་འགྲིག་ས་མ་རེད། འདིའི་རྒྱབ་ལོགས་ལ་ག་རེ་ཡོད་ར། བསམ་བློ་འདིའི་རྒྱབ་ལོགས་ག་རེ་ཡོང་གི་ཡོད་ར། དེ་འདྲས་ཡིན་དུས། འདི་ཚོ་ཚང་མ་རྒྱབ་ལོགས་ང་རང་དོགས་པ་ཟ། སྤྱི་ཚོགས་ནང་ལ་ད་ལྟ་ཅིག་དགྲ་དགའ་གཉེན་སྡུག་ལ་ར་རྒྱ་མི་ལ་འཁུམས་བསྡད་མཁན་གྱི་བསམ་ཚུལ་འཁྱེར་བསྡད་མང་པོ་ཅིག་ཡོད་རེད། རྒྱ་མི་ལ་འཁུམས་བསྡད་མཁན་དང་ཅིག་དཔེ་ལས་འཁྲབ་མཁན་དང་མང་པོ་འདི་ཚོ་གི་བསམ་ཚུལ་སྡུག་ཅག་འགྲོ་གནོན་ཤུགས་འགྲོ་འདྲ། དོན་གྲུབ་བཀྲ་ཤིས་སླེབས་མི་འགྲོ་བསམ་གྱི་འདུག་བོད་རྒྱལ་ལོ་ལབ་ན་འགྲིག་གི་མ་རེད་ཟེར་ལ་སོགས་པ་དང་། མི་མང་ལ་བློ་གཏམ་བཏང་དགོས་ཡ་ཡོད་མ་རེད་ཟེར་ལ་སོགས། སྐད་འབོད་རྒྱབ་ཆོག་གི་མ་རེད་ཟེར། རྒྱ་མི་རླུང་ལངས་གི་རེད་ཟེར་ལ་སོགས་པ་དང་ནི་ཅིག་ལས་ཡོད་ར། ད་གང་ལྟར་ཨ་ནི་སྐད་འབོད་རྒྱབ་ན་བོད་ལ་བསྡད་མཁན་མི་ལ་སྡུག་པོ་བཏང་གི་རེད། དེ་ཚོས་ཀྱི་བྱས་འགྲོ་ཅིག་ཡོང་གི་མེད་འགྲོ་བསམ་གྱི་འདུག་དཔེར་ན་སྤེན་པ་ཚེ་རིང་ཡིན་པ་ནི་ན་ནིང་མོན་རྟ་དབང་ལ་འགྲོ་ཡས་ཁོ་རང་འགྲོ་ཡས་ཀྱི་གོ་སྐབས་གལ་ཆེན་པོ་ཅིག་ཁོ་རང་འགྲོ་མ་སོང་། ག་རེ་ཟེར་སུན་པོ་ཡིན་སུ་ཡིན་ན་དེ་དངོས་གནས་བྱས་ན་མོན་རྟ་དབང་དེ་རྒྱ་བོད་ས་མཚམས་ཆགས་ཀྱི་ཡོད་རེད། གལ་ཆེན་པོ་ཆགས་ཀྱི་ཡོད་རེད། ས་ཆ་དེ་ཚོ་ས་ཆ་དེ་འདྲའི་གལ་ཆེན་པོ་ལ་འགྲོ་གི་མི་འདུག་རྐང་བཙུགས་ནས། ད་ག་ནས་ད་དེ་ནས་ལ་དྭགས་འགྲོ་ན་ས་ཆ་རྒྱ་བོད་ས་མཚམས་ཆགས་ཀྱི་ཡོད་རེད། ག་དུས་ཡིན་ན་རྙོག་དྲ་ཡོད་པ་འགྲོ་རེད། ད་འདི་ལ་ཆོག་མཆན་རག་མ་སོང་ལབ་དེ་དེ་ཚོ་ཡག་པོ་མ་རེད་བསམ་གྱི་ཡོད། འདི་འདྲའི་ག་རེ་བྱས་ནས་བྱེད་ཀྱི་ཡོད་ནས་རོ། རྒྱ་གར་དང་རྒྱ་མིའི་འགྲོ་ན་ད་ལྟའི་ཆ་གནས་སྟངས་སྡུག་ཅག་དེ་འདྲ་གང་ཡང་མ་རེད། གནས་སྟངས་ད་ག་ལ་ག་ས་ཡར་རྒྱས་འགྲོ་བའི་གནས་སྟངས་ཅིག་རེད། ད་གནས་སྟངས་སྡུག་ཅག་ཛ་དྲག་གནས་སྟངས་དེ་འདྲ་ག་ལ་ཁག་ཡོད་མ་རེད། དྲང་པོ་བཤད་ན་ཡང་མཚམས་མཚམས་དེ་འདྲའི་ལབ་ཡ་ཡོད་སྲིད་པ་རེད། རྒྱ་གར་གཞུང་གིས། ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་གནས་སྟངས་ཛ་དྲག་རེད་མ་གཏོགས་རྒྱ་མི་དང་རྒྱ་གར་གནས་སྟངས་ཛ་དྲག་དེ་འདྲ་གང་ཡང་མ་རེད། ཨ་ནི་ང་ཚོའི་སྐད་འབོད་དེ་ཡིས་ར་ཤི་ཡ་ལ་རྒྱག་དགོས་མ་རེད། ད་ང་ཚོའི་སྐད་འབོད་དེ་ཡིས་རྒྱ་མི་ལ་རྒྱབ་དགོས་རེད། ད་ར་ཤི་ཡ་དང་རྒྱ་གར་གཉིས་དངོས་གནས་འབྲེལ་བ་ཡག་པོ་ཞེ་པོ་རེད། རྣམ་པ་ཚོ་མཁྱེན་གྱི་རེད། ཡུཀ་རེན་དང་རྒྱ་གར་བར་རྒྱ་གར་ཟེར་ར་ཤི་ཡ་བར་དམག་འཁྲུག་ཉི་མ་15་16་འགྲོ་ན་རྒྱ་གར་ཁ་གྲག་གི་མི་འདུག་འཛམ་བུ་གླིང་སྐད་ཤོར་དེ་ད། དེ་འདྲ་ཡིན་དུས་ད་འདི་ཚོ་ཡག་པོ་མ་རེད་བསམ་གྱི་སོང་ཙང་ངའི་འབོད་སྐུལ་ལ་ད་གཅིག་སྤེན་པ་ཚེ་རིང་ཁོ་རང་གིས་དེའི་བར་ལ་ད་སུ་ཡིན་ན་དེ་བདེན་སྲུང་དང་དེ་བ་སུ་ཡིན་ན་ཁོ་རང་ཚོ་འགན་འཁྱེར་བའི་ཐོག་ནས་ཡིན་གཅིག་མིན་གཅིག་ས་གནས་གཞུང་ལ་ཁ་པར་བཏང་གང་ལྟར་རྒྱུ་མཚན་མང་ཚོགས་ཡིད་ཆེས་ཀྱི་རྒྱུ་མཚན་ཅིག་འགྲེལ་བཤད་རྒྱག་དགོས་རེད་བསམ་གྱི། ཆོག་མཆན་མ་རག་ན་མ་རག་པ་ག་འདྲ་ཡར་ག་འདྲ་ཞུས་ཡིན་མིན། ཡར་ཞུ་ཡས་ཀྱི་སྙན་ཞུ་ག་རེ་ག་རེ་ཡིན་མིན། མར་ལན་ག་རེ་སྤྲད་མིན། མར་ལན་ངག་ཐོག་སྤྲད་ན་ངག་ཐོག་གི་སྒྲ་འཇུག་དེ་དགོས་ཀྱི་ཡོད་རེད། མར་ཡིག་ཐོག་ལ་ཡིག་ཐོག་དེ་དགོས་ཀྱི་ཡོད་རེད། ད་གང་ལྟར་རེད་བ། ད་ག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་འབོད་སྐུལ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ད་ངས་འབོད་སྐུལ་ཞུ་གི་ཡོད། ད་ང་བཀའ་སུ་གང་བཏང་གི་མེད། སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཚོགས་ལ་ཉེ་བའི་སྤྱི་འཐུས་ལྷན་གྲོས་ཚོགས་ནང་ནས་ཡིན་གཅིག་མིན་གཅིག་འདིའི་ཐོག་གླེང་སློང་བྱེད་རོགས་བྱེད་ར། འདུག་བཞག་ན་རྩ་བ་ཉིད་ནས་ཡག་པོ་མ་རེད། ད་ལྟ་སྤེན་པ་ཚེ་ལོ་དང་པོ་དེ་རེད། གསུམ་བཅུ་དེ་རེད། ལོ་ཐེངས་མ་དང་པོ་དེ་བྱེད་ཀྱི་ཡོད་བསམ་སོང་། ད་དེ་ཐེངས་མ་དང་པོ་ཁོ་རང་ནས་དེ་འདྲའི་ཆ་ནས་ད་ལོ་རྗེས་མ་ཡང་གཞིས་ཆགས་ཁ་ཤས་ཤིག་ནས་ཡང་དེ་འདྲའི་འདྲ་བོ་འདྲ་བོ་ཐོན་ཡོང་གི་རེད་ཡ། ག་འདྲ་ཆགས་ས་རེད་ང་ཚོ་ལ། གསུམ་བཅུ་དེ་འདྲ་མེད་པའི་གི་བསམ་བློ་དེ་རྣམ་པ་ཚོ་འཁོར་ཐུབ་ཀྱི་འདུག་ང་ནི་གསུམ་བཅུ་དེ་འདྲ་མེད་པའི་གི་སྐད་འབོད་ཁྱོན་ནས་རྒྱབ་མ། གསུམ་བཅུ་དེ་འདྲ་བོ་མ་བཏང་ལས་དེ་བསམ་བློ་ལ་འཁོར་ཐུབ་ཀྱི་མི་འདུག་དེ་འདྲའི་གི་ད་ཁོར་ཡུག་ཅིག་བསམ་བློ་ལ་འཁོར་ཐུབ་ཀྱི་མི་འདུག་ར། རྣམ་པ་ཚོ་བསམ་བློ་ཞིག་བཏང་དང་ར། བཀའ་སྤྱི་གསུམ་བཅུ་དེ་འདྲ་བྱས་ན་ག་རེ་བྱས། སྐད་འབོད་རྒྱག་ག་རེ་བྱས་ལབ་ན་ག་རེ་བྱས་ཡོད་ན། ང་ཚོ་སྐད་འབོད་རྒྱག་ན་དང་པོ་དངོས་གནས་མ་དགའ་མཁན་དེ་སུ་རེད། དང་པོ་རྒྱ་མི་ར། རྒྱ་མིས་སྐད་མ་རྒྱག་སྔོན་ལ་ང་ཚོ་བོད་པ་ནང་ཁུལ་ནས་སྐད་རྒྱག་གི་དང་སྐད་འབོད་མ་རྒྱག་སྐད་འབོད་རྒྱག་ན་ག་རེ་རག་ཟེར། ཨ་ནི་སྐད་འབོད་རྒྱག་ན་ག་རེ་རག་ན་ཁོ་རང་ཚོ་སོ་སོ་སྤུ་གུ་སྐྱེས་ན་སྤུ་གུ་གི་པར་སྤྲད་ནས་བཏང་དེ་བཏང་ན་ག་རེ་རག་ཟེར་ནས། སྤུ་གུ་ཁ་གྲག་ལ་མ་གྲག་ལ་མིག་མཐོང་ལ་མ་མཐོང་ལ་སྤུ་གུ་སྐྱེས་སྐར་ནས་བཏང་ག་འགྲོ་གི་འདུག་བཏང་མ་སྐྱེས་སྐར་འདི་ལོ་ནས་ལོ་བཏང་འགྲོ་འདུག་དཔེར་ན་ད་ལྟ་ང་ཚོ་སྤྱི་ཚོགས་ནང་དར་ནག་ཚོ་སྐད་འབོད་རྒྱག་ན་ཆོ་ཡོད་མ་ལབ་མཁན་གྲས་ཤིག་ཁོ་རང་ཚོ་ལ་སྐད་ཆ་དྲིས་དང་ཁོ་རང་ཚོ་སྤུ་གུ་སྐྱེས་སྐར་འདི་ལོ་ནས་ལོ་བཏང་འགྲོ་གི་སྤུ་གུ་མིག་གདངས་ལ་མ་གདངས་ལ་ཁ་གྲག་ལ་མ་གྲག་ལ་སྐྱེས་སྐར་བཏང་འགྲོ་གི་ག་རེ་རག་འདུག་འདི་ཚོ་རོ། དྲང་པོ་ཡིན་ད་རོ། དེ་འདྲ་ཡིན་དུས་ཅིག་གི་འདི་གནས་ཚུལ་འདི་དང་མ་བཞག་ཡ་གནས་ཚུལ་མ་འདི་ཡིན་གཅིག་མིན་གཅིག་གསལ་པོ་བཟོ་རོགས་གནང་། ང་སོ་སོ་དངོས་གནས་བློ་ཕམ་བྱུང་། གཅིག་བྱས་ན་དོན་གྲུབ་བཀྲ་ཤིས། གཅིག་བྱས་ན་སང་ཉིན་གནངས་ཉིན་སླེབས་མདོག་ཁ་པོ་རེད། བསྟན་འཛིན་ལུང་རྟོགས་ལབ་ཡ་ཅིག་ཨ་ནི་ཁ་རྒྱག་པ་ཞེ་པོ་བཤད་སོང་། ཁོ་ག་རེ་ལབ་ན་ལབ་ཡིན་ན་ཁྱེད་རང་ང་དོན་གྲུབ་བཀྲ་ཤིས་ཁྱེད་རང་ང་ཚོ་ལན་རྒྱག་དགོས་རེད་མེད་འདི་རེད་རོ། ང་གཅིག་པུ་སྐད་ཆ་མ་ངས་དེ་གནས་ཚུལ་བཤད་རེད་མ་གཏོགས་དེང་སང་ང་ཚོ་སྤྱི་ཚོགས་ནང་དེ་ཚོ་བཤད་མཁན་རང་མི་འདུག་ཚང་མ་ཁུམ་ནས་བཤད་འགྲོ་དང་ངས་དེ་བཤད་པ་རེད། རྣམ་པ་ཚོ་མཁྱེན་དགོས་རེད་དེ། དེ་མདོ་སྟོད་དང་དབུས་གཙང་དང་ཁམས་པ་དེ་འདྲ་སྐད་ཆ་གང་ཡང་མ་རེད་ད། གསུམ་བཅུ་དུས་དྲན་ལབ་དེ་མདོ་སྟོད་མདོ་སྨད་དབུས་གཙང་འབྲེལ་བ་ག་རེ་ཡོད་མ་རེད། ཕོ་དང་མོ་འབྲེལ་བ་ག་རེ་ཡོད་མ་རེད། ད་དེ་བོད་མིའི་རང་དབང་གི་བོད་པ་ཚང་མའི་དོན་དག་རེད། ཁྱེད་རང་གི་སེམས་པ་ནང་ལ་སྐྱབས་བཅོལ་ཡིན་ཟེར་བའི་ཚོར་བ་བྱུང་ན། སྐྱབས་བཅོལ་ཡིན་ཟེར་བའི་ཚོར་བ་བྱུང་ན་དེ་ག་རེ་བྱས་ནས་སྐྱབས་བཅོལ་ཆགས་སོང་། དེའི་རྒྱུ་མཚན་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐྱབས་བཅོལ་ཆགས་བཅུག་མཁན་སུ་རེད། ར་ཤི་ཡ་གིས་ཡུཀ་རེན་ལ་དབང་བསྒྱུར་བྱས་པ་ནང་བཞིན་རེད་བ། སྐུ་མགྲོན་མགྲོན་ཤོག་བཅས་མ་བཏང་བར་སྐུ་མགྲོན་ཞིག་ཧོབ་ཏ་མེད་སླེབས་ང་ཚོ་ས་ཆ་འཇུས་རེད་བ། ང་ཚོ་རྒྱ་མིས་སྐད་བཏང་རྒྱག་གི་མིན་པ། ད་དེ་ལ་སྐད་འབོད་རྒྱག་རང་དབང་ལུང་པ་ལ་སྐད་འབོད་རྒྱག་ཆོག་མཆན་རག་མ་སོང་ན་ག་རེ་བཤད་དགོས་རེད་ཚོ། དོན་གྲུབ་བཀྲ་ཤིས་ཁོ་རང་འཇོན་ཐང་ཞེ་པོ་ཡོད་ལ་ཟ། ཁ་སང་ཞི་རྒོལ་མ་ལངས་ཉིན་སྤྱི་འཐུས་ཡིན་གྱི་ཡིན་གྱི་ཞི་རྒོལ་ལངས་དུས་ཁོ་རང་ག་འདྲ་བཤད་སོང་། ང་སྤྱི་འཐུས་ལངས་པ་ཡག་པོ་རེད། ཡིན་ན་སྤྱི་འཐུས་དེ་ལ་ནི་ང་ཞི་རྒོལ་བྱས་ན་ལ་དྭགས་ལ་ཕན་མང་ང་ཐོགས་ས་རེད་ཅེས་ཞེ་པོ་དགའ་སྐྱོབ་སྐད་ཞེ་པོ་ཡིན་བཤད་ས། ཁོ་རང་མང་ཚོགས་ཀྱིས་ཁོ་རང་ཡིད་ཆེས་རེད། ཁོ་རང་རོགས་པ་ཁ་བརྡའི་ཕོ་གསར་ཞིག་འདུག་ཨ་སྙིང་རྗེ། ཁོ་རང་གང་ལྟར་དོན་གྲུབ་བཀྲ་ཤིས་ཀྱིས་སྤྱི་འཐུས་རྐུབ་བཀྱག་གཡུགས་སོང་། སྤྱི་འཐུས་རྐུབ་བཀྱག་གཡུགས་ཡོད་ད་ཉན་པ་དེ་རེད་ད། སོང་ཙང་འདི་རྣམ་པ་ཚོ་ལ་འབོད་སྐུལ་ཞུ་བ་སླེབས་ཡིན། ཨ་ནི་ཐུང་ཐུང་གནས་ཚུལ་ཐུང་ཐུང་དེ་འདྲ་འདི་རྣམ་པ་ཚོ་གང་མང་མང་ཅིག་ཕར་ཚུར་ཤེར་བྱེད་བཞག་རོགས་བྱེད་རོགས། དོན་གྲུབ་བཀྲ་ཤིས་ཀྱིས་བསམ་གྱི་ཡོད་ཀྱི་ལ་དྭགས་ས་ཆ་དེ་ཁོ་སྐྱོ་ཡིན་དུས་འདི་ས་ཆ་དེ་གནས་ཚུལ་དེ་འཛམ་བུ་གླིང་གོ་གི་མ་རེད་བསམ་གྱི་ཡོད་ཀྱི། འདི་འཛམ་བུ་གླིང་ལ་གོ་གི་མ་རེད། བོད་པ་ཕྱི་ལོགས་བོད་པ་ཚོ་གོ་གི་མ་རེད། ལ་དྭགས་ནི་ཁོ་སྐྱོ་རེད། ནི་དྲ་རྒྱ་ཡག་པོ་ཡོད་མ་ཡིན་ནི་ཟེར་བསམ་འདི་ལྐུགས་པ་རེད་ད། ལྐུགས་པ། དེང་སང་དུས་ཚོད་འདི་འདྲའི་རྩ་བ་ཉིད་ནས་མ་རེད་རོ། འདི་ངའི་སྐད་ཆ་འདི་དོན་གྲུབ་བཀྲ་ཤིས་མ་དགའ་བ་ནི་ཁྱད་མེད། སྐད་ཆ་དྲང་པོ་རང་ཡང་བཤད་ཀྱི་ཡོད། དོན་གྲུབ་བཀྲ་ཤིས་ཁྱེད་རང་གིས་བཤད་རྒྱུ་སྐད་ཆ་ཚོ་ངས་དཔང་རྟགས་དང་བཅས་པ་བཏང་ཡོད། ད་འདི་ན་ད་ལྟ་ངས་རྣམ་པ་ཚོ་ལ་དཔང་རྟགས་དང་བཅས་པ་བཏང་བཞག་ཡོད། འདི་ངས་རྣམ་པ་ཚོ་རྗེས་ལ་ངོ་དེབ་སྒང་ལ་བཞག་གི། དེ་ནས་མར་དེ་བརྙན་དེ་མར་ལེན་བྱས་ངས་ཅི་བྱས་ན་ཡུ་ཊུབ་ནང་ལ་བཞག་གི་ཡིན། གང་ལྟར་ཚང་མས་ཧ་གོ་གོ་གི་འདུག་དེ་ཚོ་འཕྲད་དེ་རྩ་བ་ཉིད་ཡོང་མ་རེད། དེ་ཚོ་རོ། དེ་ཆོས་ཕྱོགས་ཀྱི་མཛད་སྒོ་ཚོགས་མ་ཐག་དེ་འདྲ་ཆོས་ཕྱོགས་ཀྱི་མཛད་སྒོ་དེ་ཚོ་ཐེངས་མ་གཅིག་གཉིས་ཚོགས་མ་ཐུབ་ན་གལ་ཡོད་མ་རེད། ལྷ་བྱང་ཆུབ་སེམས་དཔའ་ཆོས་སྐྱོང་སྲུང་མ་ཚོ་ཁྲོས་ཁྲོས་རྩ་བ་ཉིད་ནས་ཡོད་མ་རེད། གསུམ་བཅུ་དུས་དྲན་འདི་མཛད་སྒོ་འདི་གསུམ་བཅུ་དུས་དྲན་སྲུང་བརྩི་བྱེད་མ་ཐུབ་པ་ཡིན་ན་འདི་བོད་མི་ས་ཡ་དྲུག་གི་འཐབ་རྩོད་དང་འབྲེལ་བ་ཡོད། དམིགས་བསལ་གྱི་བོད་ནང་གི་གཞིས་ལུས་སྤུན་ཟླ་གི་འཚོ་བ་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། འཐབ་རྩོད་དང་འབྲེལ་བ་ཡོད་པ་མ་ཟད་བོད་མི་བོད་ནང་གི་གཞིས་ལུས་སྤུན་ཟླ་ཚོའི་གི་ད་སེམས་ཁམས་དང་འབྲེལ་བ་ཆགས་བསྡད་ཡོད། དམིགས་བསལ་ང་ཚོ་འདས་པའི་ད་འདས་ཟིན་པའི་དཔའ་བོ་མང་པོ་ཅིག་གི་རྣམ་ཤེས་ཀྱིས་ང་ཚོ་ལྟ་བསྡད་ཡོད་རེད། ད་འདི་ཧ་གོ་གོ་རེད་ད། འདས་པའི་དཔའ་བོ་མང་པོ་ཞིག་ཡོད་ར། འདས་ཟིན་པ་དེ་ཚོ་ང་ཚོ་རྣམ་ཤེས་ཀྱིས་ལྟ་བསྡད་ཡོད་རེད། ད་དེ་ཚོ་ག་རེ་བྱེད་ཀྱི་འདུག་ང་ཚོ་ཁོ་ཚོ་དང་ང་ཁོ་ཚོ་དང་རང་སྲོག་བློས་བཏང་བ་ཡིན། སྐྱེ་དམན་བློས་བཏང་། སྤུ་གུ་བློས་བཏང་། ད་མི་དེ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ལྟ་བསྡད་མཁན་མང་པོ་ཡོད་རེད། ད་རྣམ་ཤེས་ཀྱིས་རོ། དེ་ཚོ་རྣམ་ཤེས་ལ་ཁྱེད་རང་ཚོ་ལས་ཀྱི་ནི་སྒྲུང་མ་རེད། ད་དེ་འདྲའི་ཅིག་མ་ཡིན་འཁྲབ་པའི་ཅིག་བྱེད་བསྡད་པ་ཡིན་ན་རེད་བ། འོ་འདི་ཞུ་ཡས་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ད་ཆུ་ཚོད་5དང་40ཟིན་འགྲོ་གི་འདུག་ཐུགས་རྗེ་ཆེ་གནང་ནི། བོད་རྒྱལ་ལོ། ཡང་གནས་ཚུལ་ཛ་དྲག་དེ་འདྲ་བྱུང་ན་གློ་བུར་དུ་མ་ཡོང་རང་ཡོང་རེད། གནས་ཚུལ་ང་ཚོ་སྤྱི་ཚོགས་ཚང་མས་ཤེས་དགོས་ཡའི་གནས་ཚུལ་ཅིག་རེད་དོ། ཐུགས་རྗེ་ཆེ་གནང་ནི། བོད་རྒྱལ་ལོ།